ལེ་ཚན་60པ། བདག་པོ་མེད་པའི་ཟོག་ལུག་བདག་པོ་མེད་པའི་རྨས་མ། དེ་རིང་གནམ་ངོ་མི་ཡག་སྔ་དྲོ་ཁངས་མ་ཆར་བཞིན་བབས་འདུག་ཕ་དྲིན་ཅན་གྱིས། ད་ནི་ཨར་ཆུང་གི་ས་ཐོག་ཐོན་ནི་རེད། སྟོན་ཁ་ནས་ཁངས་ཆེན་འབབ་རྒྱུ་རེད། འདི་ན་ད་རུང་ཇ་མ་ཐོན་ནི་ཡིན་རྒྱུ་རེད་གོ། ཟེར། ཅུང་སོང་དུས་ལམ་གྱི་ཡར་ངོས་རི་ཕྱོགས་ན་རྟ་རྒ་མ་གཉིས་གསུམ་གྱིས་རྩྭ་ཟ་གི་འདུག་ཨ་ཁུ་བསྟན་འཛིན་གྱིས། ཨ་རོ། རྟ་རྒན་ཚོ་བདག་མེད་ཡིན་ནི་འདྲ་རེད། ང་སོང་ནས་ཁྲིད་ཡོང་། ཟེར་ཞོར་དུ་བུད་སོང་། ལོ་ཆོས་ཀྱིས། ཨ་རོ་རྟ་ཡག་ཆེ་གོ། རྩིབ་ན་མི་ཡོད་ན་ཐང་། ཟེར། ངེད་ཚོ་དེ་ནས་སྒུག་བསྡད། ཅུང་འགོར་རྗེས་ཨ་ཁུ་བསྟན་འཛིན་གྱིས་རྟ་རྒ་མ་གསུམ་ཁྲིད་ནས་ཐོན་སོང་། རྟ་གཅིག་གི་སྒ་སྦོ་ཞབས་སུ་དྲུད་འདུག་རྟ་ནི་བཟང་བོ་ཏག་ཏག་ཡོད་པས་ཨ་ཞང་སྨོན་ལམ་དང་ལས་ཁོ་གཉིས་དང་། ཁ་རྟ་ཞིག་ཅུང་ངན་པས་ཁོང་ཚོའི་རྟ་དེ་གསུམ་བརྗེས་ཏེ་ཁོང་གཉིས་ཀྱི་རྟ་དང་ཁ་རྟ་རི་མགོར་བཏང་སོང་། ངེད་ཚོ་ཡང་སྔོན་དུ་སོང་། ལམ་ཟུར་ཆུ་ཁ་ན་རྟ་10ལྷག་དང་ནོར་100ཙམ་ཡོད་ལ་སུས་བསད་པ་མ་ཤེས། ཨོ་ཡ། འདི་ན་ཡང་རྟ་ཟོག་མང་བོ་ཞིག་ཡོད་གི། འདི་ཚོ་བདག་པོ་མེད་ནི་མཚར་བོ། ཟེར། ཡང་ཡར་འགྲོ་གི་འགྲོ་གི་རི་ཐང་ཀུན་ཏུ་བདག་པོ་མེད་པའི་རྟ་ཟོག་ལུག་གསུམ་གྱིས་ས་ཁ་གང་འདུག་ཕ་དྲིན་ཅན་གྱིས། ཨ་ཝ་འདི་ཡག་རྒྱུ་མེད་གི། ས་འདི་ཚོ་ནས་རྒྱ་དམག་གིས་བརླག་ཚར་ནི་ཁོ་ཐག་རེད། དེ་མིན་འདི་འདྲ་ཟོག་ལུག་མང་བོ་ཞིག་བདག་པོ་མེད་ཟེར་རྒྱུ་ཡིན་དོན་ཡོད་གི་ན། ཟེར་བར། ཨ་ཁུ་གྲགས་པས། འདི་ད་བདེན་རྒྱུ་རེད། ས་ཁ་ཀུན་ན་འདི་འདྲ་ལུག་མང་བོ་ཞིག་འདི་ཁྱིམ་ཚང་མང་བོའི་ལུག་བསྲེས་མ་ཡིན་ནི་ཡིན་རྒྱུ་རེད། ངའི་ཚེ་འདིར་ལུག་འདི་འདྲ་མང་བོ་ཞིག་རིག་མ་མྱོང་། ཟེར། དེ་ནས་ངེད་ཚོ་ཉག་བརྒྱབ་ནས་སོང་བར་ཉག་ཁ་ན་ཆུ་སྡོམ་མང་བོ་ཡོད། ངེད་ཚོ་ཐང་ཐོག་ཏུ་བབས་རྗེས། རིའི་ཉིན་ཁུག་ན་ལུག་མང་བོ་སྤྱང་ཀིས་བསད་ཡོད་པ་རིག་འདུག་ལ། ཆུ་སྡོམ་ཚོས་ལུག་རོ་ཟ་གི་ཡོད། རི་ཐང་གཉིས་སུ་ཕལ་ཆེར་ལུག་100ཙམ་བསད་ཡོད། ངེད་ཚོ་ཆུ་རྒྱུད་དེ་ནས་ཡར་སོང་ན། ཆུ་ཕ་རོལ་ཚུ་རོལ་དུ་རྟ་ཟོག་ལུག་གསུམ་བདག་མེད་ག་ས་གང་ན་ཡོད་འདུག་ལོ་ཆོས་ཀྱིས། ཨ་རོ། ང་ཚོའི་ཟོག་ལུག་འདི་ཚོ་བདག་ཡིན་ནི། ས་འདི་ཚོ་ན་ལོ་ཆ་རེ་བསྡད་བཞག་ན་ཅི་འདྲ། ཟེར་བར། ཨ་ཞང་སྨོན་ལམ་གྱིས། ཁྱོད་དེ་ན་སྨྱོ་བཤད་བྱེད་གི་མ་འདུག་འདི་རུ་རང་སྡེ་སྟོར་ཚར་རེ་འདུག་ས་མེད་ས་ནས། ངེད་ཚོ་དེའི་བར་ནས་འདུག་ས་ཞིག་མེད་ནོ་ལོས་ཤེས། ཟེར། ཡང་ཨ་ཁུ་གྲགས་པས། འདི་ས་སྟོང་ཡིན་རྒྱུ་མ་རེད། འདི་རུ་རྒྱ་དམག་གིས་གང་ཞིག་བདའ་སོང་ནི་བསམ་རྒྱུ་མེད་གི། ད་འདི་ང་ཚོའི་ཐ་བ་རོ་འདྲ་འདྲ་རེད། མི་ཚོ་བཙན་གྱིས་དེད་སོང་ནས་ཟོག་ལུག་བདག་བྱེད་ནི་མེད་ད། རྒྱ་ཐུན་འདི་མ་ཐོན་ས་ཞིག་མེད་ནི་འདི་ཅི་ཡིན་ན། བླ་མ་དཀོན་མཆོག་དུས་འདི་སྟོད་སྨད་མེད་ད་ལོག་སོང་ཞིག་ཟེར། ཕ་དྲིན་ཆེན་གྱིས། ད་འདི་ནི་བལྟས་ན་ལྷ་ས་ཕྱོགས་ནི་སྡུག་རྒྱུ་རེད་གོ། སྡེ་བ་གཞུང་གི་རྐང་དམག་ཆ་གཅིག་གིས་རྒྱ་དམག་མི་ཁོག་ཁོ་ཐག་རེད། སོགས་ཟེར་ཞོར་དུ་སོང་། ད་ནི་ཐམས་ཅད་ཡང་སེམས་མི་བདེ་ཤ་རེ་འགྲོ་དུས། ངའི་སེམས་སུ། ད་ཡང་གཏོར་སུ་ཐེབས་པའི་རི་སྡེའི་འཚེར་བྱེད་ཞིག་ནི་ཐུགས་ལ་ཡོད་རྒྱུ་རེད་བསམ། ཡ་མཚན་ཞིག་ལ། ངེད་ཚོ་ཉིན་གང་བོར་སོང་ཡང་། བདག་མེད་ཀྱི་རྟ་ཟོག་ལུག་གསུམ་ག་སར་གང་ཡོད་པ་ལས། ཆུ་སྡོམ་ཆ་རེ་ལས་མི་འགྲོ་འདུག་དང་ཡང་ན་རི་སྡེ་འདྲ་གཅིག་ལའང་མ་ཐུག་ཡང་གོང་གི་ལམ་ལྟག་ན། ལུག་ཚོ་བདག་མེད་ཞིག་ཡོད་པར། ཨ་ཁུ་བསྟན་འཛིན། ཁང་སྤྲུལ། ཚེ་ཁོ་གསུམ་གྱིས་ལུག་དེད་ནས་ཐོན་ཡོང་། ངའི་སེམས་སུ། མཚར་རོ། དུ་བ་གནམ་ལ་འཕྱུར་མཁན་ཞིག་མེད་པ་འདི་ཅི་ཡིན་ནམ། བསད་ཡོད་ན་ཤི་བོའི་རོ་མེད་ལ། མ་བསད་ན་གསོན་པོའི་མི་མེད་གི། སོགས་མི་དྲན་དགུ་དྲན་བྱས། དགོང་མོ་ངེད་ཚོ་ཆུ་ཁ་ཞིག་ཏུ་བསྡད། དོ་དགོང་ངེད་ཚོའི་རྩིབ་ཏུ་དོང་ལུག་ཙམ་བསྐོར་ཡོད་ལ། རི་མགོ་ན་རྟ་ཟོག་མང་བོ་ཡོད། ལོ་ཆོས་ཀྱིས། སང་ཉིན་ང་ཚོ་འདི་ནས་ངལ་གསོ། སྔ་དྲོ་ལུག་རེ་གཉིས་མ་ཤི་ན་བྲོ་ཁ་མེད་གི། ཟེར་བར་ཕ་དྲིན་ཅན་གྱིས། ཐང་ཐོག་འདི་ན་འདུག་ཕོད་ནི་མ་རེད། སྔ་མོ་ལུག་བསྐྱལ་ཚར་ན་ཡར་སྐྱོང་འགྲོ་ད། ལུང་བ་འདིའི་སྟོད་ན་གོང་ལུང་བདེ་མོ་རེ་ཡོད་ནི་རེད། དེ་ནས་ཉིན་གཉིས་གསུམ་འདུག་འཇོག་ཟེར། མཚན་མོ་ཁངས་ཧ་ཅང་ཆེན་པོ་ཞིག་འབབ་འདུག་ངེད་ཚོ་སྔ་མོར་ལུག་གསུམ་བཤས་རྗེས་ཡང་བཤར་སོང་། ཐག་ཡུན་རིང་ཞིག་ས་ལ་ཐོན་དུས། ངས་ཕྱིར་བལྟས་པ་ན། ལུག་མང་ཆེ་བ་ཉལ་འཁོར་བརྡུངས་འདུག་ལ། མདང་ཁངས་བབས་པའི་རི་ངོས་ཀྱི་རྟ་ཟོག་ཀྱང་ལུག་གི་རྩིབ་ཏུ་ཐོན་འདུག་ངེད་ཚོ་འགྲོ་ཤུལ་ན་དུ་བ་སྔོན་པོ་འཕྱུར་འདུག་པས། ཕར་བལྟས་ན་ཁྱིམ་ཚང་ཕྱུག་པོ་ཞིག་བསྡད་ཡོད་པ་འདྲ། དོན་ངོ་ཐོག་འདི་ནི་རྟ་ཟོག་ལུག་གསུམ་འཛོམས་པའི་མཚེར་ས་སྟོང་བ་ཞིག་རེད། ངེད་ཚོ་རི་ཁུག་ཞིག་ན་ཉིན་གསུམ་བསྡད་རྗེས། ད་ནངས་ནམ་མ་ལངས་གོང་ནས་ལམ་ལ་ཆས། ཅུང་ཙམ་ནས་ཁངས་མ་ཆར་རེ་འབབ་ཞིང་རླུང་འཁྱག་པ་ཞིག་གཡུགས་སོང་། ངའི་གློག་བརྙན་ག་ན་ཡིན་ན་མཐེབ་ཁོང་ཡོད་པས་རླུང་མི་རྒྱག་ས་ཞིག་མེད་ལ། ཨ་ཁུ་ཆུང་བ་རྣམས་ཡང་འཁྱགས་ནས་ཁ་འདར་ཁོག་འདར་བྱེད་འདུག་བར་ཞིག་ལ་ཆུའི་ཕ་རོལ་ནས་སྐྱ་མི་རྟ་ཁྲིད་ནས་འགྲོ་གི་ཡོད་པར། ལོ་ཆུ་དང་ཨ་ཁུ་བསྟན་འཛིན་ནས་ཐད་ཀར་གཏུགས་སོང་། ངེད་ཚོ་སྔོན་ལ་ཅུང་སོང་སྟེ་ཇ་བསྐོལ་ནས་བསྡད། ཁོང་གཉིས་ཐོན་དུས་ལོ་ཆུ་གིས། འདི་རུ་ཡུལ་སྡེ་བ་གཏོར་ཚར་རི་མཉམ་ལས་ཁང་བཙུགས་ཚར་ནི་རེད་ཟེར། ས་འདི་ཚོ་གཏོར་མཁན་སོག་པོའི་རྒྱ་དམག་ཡིན་ནོ། ཐུག་གང་བོ་བཟུང་རྒྱུ་དང་རི་གང་བོ་གསོད་གི་ཟེར་ལ། སོག་དམག་ནི་མགོ་བཏགས་ས་མེད་གི་ཟེར། ཁོང་ཚོས་བཤད་ན། དེ་རིང་ཁ་སང་འདི་ཚོ་ན་རྒྱ་དམག་མི་འགྲོ་མི་འདུག་ས་ཞིག་མེད་གི། ལམ་ཆེན་དེ་ནས་མ་འགྲོ་ཟེར་གི། སོགས་མང་བོ་བཤད་སོང་། ཨ་ཁུ་བསྟན་འཛིན་གྱིས། ད་ནི་ལག་ནས་ཤོར་སོང་ན། འགྱོ་རྒྱུ་སྟར་ང་ཙམ་མེད། ཡུལ་སྡེ་བ་ཕྱི་གཏོར་ཚར་ས་ནས་ངེད་ཆ་ག་ཐར་ན་དགའ་རྒྱུ་ཅང་མེད་གི། ཟེར། ཨ་ཁུ་གྲགས་པས། ད་ཐར་ན་མ་ཐར་ན། ལྷ་ས་ངོ་བསྟན་ནས་འགྲོ་རྒྱུ་མིན་ཡོད་ནི་མ་རེད། ཟེར་བར། ལོ་ཆུ་གིས། བླ་མ་དཀོན་མཆོག་བྱིས་པ་འདི་ཚོ་ཆོས་ས་ཞིག་ཨེ་ཞོག་བསམ་ནས། རང་ས་བསྐྱུར་ནས་ས་མཐའ་འཁྱམ་ཡོང་ནི་རེད། ད་ནི་མཐའ་ཅི་རེད་ན། ལྷ་ས་མིན་བསམ་རྒྱུ་ཅང་མེད། ཟེར། ཕ་དྲིན་ཅན་གྱིས། དེ་རིང་ཁ་སང་ཞིག་ནས་རྨི་ལམ་མི་ཡག་གི། གཞི་བདེ་མོ་ཞིག་མ་རེད། ད་ཅིག་ག་འགྱོ་རྒྱུ་ཡོད་ནི་མ་རེད། ཤི་གསོན་ཅི་འདྲ་རེད་ན། སྐྱ་སེར་གྱི་ནས་འདི་ལས་ཀྱིས་འཛོམས་སོང་ནི་རེད། སོགས་ཡང་ཐམས་ཅད་ཀྱིས་སེམས་མི་བདེ་བའི་སྐད་ཆ་མང་བོ་བཤད་སོང་། ངས། ཨ་ཕ། དེ་རིང་ཁ་སང་ངས་ཡང་རྨི་ལམ་ངན་པ་ཏག་ཏག་རྨིས་གི། ཟེར་བར། ཁོང་ཚོས་ཚ་དགོད་ཤོར་ཞིང་ལན་ཅི་ཡང་མ་བརྒྱབ། དངོས་གནས། ངས་རྒྱ་དམག་གིས་འུར་བརྒྱབ་ནས་ཕ་དྲིན་ཆེན་ངེད་གཉིས་ཀྱི་མགོ་ནས་ཁྲག་བཞུར་བ་སོགས་རྨི་ལམ་ངན་པ་མང་བོ་རྨིས་སོང་། མདང་ཡང་ངེད་ཚོ་རྗེས་གཏོར་ཚར་འདུག་ལ། ཨ་བོ་འཇའ་པན་ངེད་གཉིས་ཁོ་ན་ཐང་སྟོང་ཞིག་ནས་རི་སྐྲོད་ཀྱིན་ཡོད་པ་སོགས་རྨིས་སོང་ཞིང་ཁོང་ཚོར་བཤད་མ་ཕོད། ད་ནི་དགོང་མོ་ཉལ་རན་ཁ་ནས་ཡང་རྨི་ལམ་ངན་པ་རྨི་རྒྱུ་རེད་བསམ་ནས་ཉལ་དཀའ་འདྲ་ཤོར་འདུག་ངེད་ཚོ་སྔར་ལྟར་འགྲོ་སྐབས་ཤིག་ལ། སྔོན་ནས་ཁང་གྲལ་དང་ལས་ཁོ་གཉིས་ཀྱིས། ཨོ། སྔོན་ན་མི་མང་བོ་བསྡད་འདུག་ཟེར། ངེད་ཚོ་དེར་ཐོན་པ་ན། ངེད་ཚོའི་སྔོན་ན་རྒན་རྒོན་ལྔ་དྲུག་ཞིག་བསྡད་འདུག་མང་ཆེ་བ་ཉལ་ཡོད་པར་མེ་ཕོག་ནས་འགུལ་མི་ཐུབ་ཟེར། ཡང་རྒན་པ་དང་བྱིས་པ་ཆ་རེ་རྩིབ་ན་བསྡད་ཡོད། ལོ་ཆུ་གིས། སྙིང་རྗེ། འདི་ཚོ་ཡང་རྒྱ་དམག་གིས་གཏོར་སོང་ནི་ཡིན་ཞིག་མོ། ཟེར་ལ། ཕ་དྲིན་ཅན་དང་། ལོ་ཆུ། ཨ་ཁུ་བསྟན་འཛིན་སོགས་ཀྱིས་རྨས་མ་རྣམས་ལ་མ་ལས་བྱས། ལོ་ཆུ་གིས་ཕྱིང་བ་ཆི་ལི་ཞིག་མེར་བསྲེགས་ནས་ཕ་དྲིན་ཅན་གྱི་ལག་ཏུ་བྱིན། ཕ་དྲིན་ཅན་གྱིས་བརླ་བཅད་ཡོད་པའི་རྨས་མ་ཞིག་གི་རྨ་ཁ་ལ་ཕྱིང་བ་བརྒྱབ་ནས་བསྡམས་ཏེ། ད་དྲག་ནི་རེད། ཁྲག་ཆོད་བཞག་ཐལ། ཤི་ནི་མ་རེད། ཟེར། ཁོང་ཚོས་རྨས་མ་ཐམས་ཅད་ལ་མ་ལས་བྱས་ཤིང་། ཨ་ཁུ་ཚོས་རྨས་མ་ཚོར་ཤ་དང་རྩམ་པ་བྱིན། ཡང་ཞི་མོ་ཆུང་ཆུང་ལོ་ལྔ་དྲུག་ཅན་ཞིག་གི་ལག་པར་བུ་གཉིས་བརྒྱབ་ཡོད་ལ། རུས་པ་བཅག་མེད། ཨ་བོ་འཇའ་པན་ངེད་གཉིས་ཀྱིས་དེ་ལ་རྩམ་པ་བརྫིས་ཏེ་བྱིན། མོས་ཕ་མ་གཉིས་བསད་ཚུལ་ཟེར་ནས་ངུ་འབོད་བྱས་པས། ང་རང་ཀྱང་མིག་ནས་མཆི་མ་རང་དབང་མེད་པར་ཤོར་སོང་། རྒན་པོ་ཞིག་གིས། ང་ཚོ་རྫ་ཆུ་ཁ། རྫ་མི་ར་སྤྲུལ་སྐུའི་སྡེ་བ་ཡིན། སྤྲུལ་སྐུ་དང་མི་མང་བོ་བསད་གཏོར་ཚར་ཐལ། སྡེ་བ་མང་ཆེ་བས་རྒྱ་དམག་ནི་འཛིང་ཞོར་བཏོན་ནི་ཤོར་སོང་ཐལ། ངེད་ཚོ་གཏོར་ཚར་རི་འདི་ན་ལྷག་སོང་། ད་རུང་ཡན་ན་རྨས་མ་ཅི་ཁ་ཡོད་ཐལ། དེ་ཚོ་ཟ་རྒྱུ་མེད་ནི། ཁ་དྲོ་རོགས་པ་རེ་མ་འཆུག་ཅེས་བཤད། དེ་ནས་ངེད་ཚོ་སྔོན་དུ་ཅུང་སོང་བ་ན། ག་ཁུག་ཞིག་ན་རྨས་མ་བཅུ་ཙམ་བསྡད་ཡོད་ལ། བ་མ་ཆག་པོ་ཞིག་གི་ནང་དུ་ཆུ་ཞིག་བསྐོལ་ནས་བསྡད་འདུག་ངེད་ཚོ་དེར་ཐོན་པ་ན་མང་ཆེ་བ་ཡར་ལངས་ནས་ཕྱག་འཚལ། ཕ་དྲིན་ཅན་དང་ལོ་ཆུང་གཉིས་ཀྱིས་ཁ་རྟ་བརྒྱབ་ནས་གྲོ་ཁ་བླངས་ཤིང་། ཨ་ཁུ་ཚོས་རྨས་མ་ཚོ་ལ་གྲོ་ཁ་སྦྱིན། ཕ་དྲིན་ཅན་དང་ལོ་ཆུང་གཉིས་ཀྱིས་ཡང་རྨས་མ་ཆ་རེ་ལ་མ་ལས་བྱས་ལ། རྨས་མ་མང་ཆེ་བ་ནག་མོ་ཏག་ཏག་རེད། རྒན་མོ་ཞིག་གིས། ངེད་རོ་རུ་མང་ཆེ་བ་རྒྱ་དམག་ནི་འཛིངས་ནས་ཤོར་སོང་། ཁྱེད་ཚོ་ལམ་ནས་ཐུག་ན་ངེད་ཚོ་འདི་ན་ལྷག་ཡོད་གི་ཟེར་འཇོག་རུང་། ད་ནི་ང་ཚོ་ས་སྟོང་འདི་ནས་ཤི་ནི་རེད། ཟེར་ཞོར་དང་ངུ་ཞོར་བྱས། དེའི་སྐབས་སུ། སྟོད་ཀྱི་རི་མགོ་ཞིག་ན་ཟོག་འགའ་རེ་ཡོད་པ་རིག་ནས་ཕ་དྲིན་ཅན་ལོ་ཆུང་གཉིས་སོང་ནས་དེད་ཡོང་ལ། འབྲི་ཡར་ཁྲིད་ལྔ་དྲུག་དང་གཡག་ལྔ་ཡོད། ཕ་དྲིན་ཅན་ཁོང་གཉིས་ཀྱིས་གཡག་ཆེ་གཉིས་བྱས། དེ་དུས་ཨ་ཁུ་བསྟན་འཛིན་གྱིས་སྔོན་མ་མི་ཚོའི་ནང་ནས་རྒན་པོ་ཞིག་ཁྲིད་ཡོང་ནས། ད་ཁྱོད་ཚོས་འབྲི་འདི་ཆ་ག་བདག་གྱིས། ཤ་འདི་ཚོ་ཟོས་ད་མུ་གེས་ཤི་ནི་མ་རེད། དེའི་ཚེ་རྒྱལ་བོ་སུ་ཡིན་ན་བདག་པོ་རེ་ཡོང་རྒྱུ། སོགས་སྐད་ཆ་མང་བོ་བཤད་སོང་། ངེད་ཚོ་བློ་སེམས་ཧ་ཅང་མི་བདེ་བར་བཤད་སོང་། ངའི་སེམས་སུ། སྙིང་རྗེ། རི་བྲོས་ནས་ཐག་རིང་བོ་འདི་འདྲ་ཞིག་ནས་ཐོན་དུས་ལྟོ་འགྲོ་རག་རང་ས་ནས་ཤི་སོང་ན་དགའ་ཞིག་དྲན་ཞོར་དུ་ཡང་སྔོན་དུ་སོང་།